ཨ་ནི་ཐོག་མར་ག་ཆ་ལ་ཨ་ནི་རྒན་ཨ་ནི་རབ་བཟང་ལགས་ཨ་ནི་ཡང་དགེ་འཕེལ་བཤད་སྒྲུབ་གླིང་ལ་ཨ་ནི་བསྐྱར་དུ་ང་གཉིས་ཡང་ཅིག་རྗེས་དྲན་ཅིག་བྱུང་སོང་ལ། ཨ་ནི་ད་དེ་རིང་ང་གཉིས་མིང་ཚིག་གི་རྗེས་དྲན་གྱི་གཙོ་བོ་ད་བརྗོད་གཞི་མི་འདྲ་བ་གསུམ་གྱི་ཐོག་ལ་ངེད་ཀྱི་ཨ་ནི་རྒན་རང་ལ་ཨ་ནི་དུས་སུ་བཀའ་འདྲི་ཞུ་ཡོད་རོ། དེ་ནས་སོང་ཙང་ད་དེ་རིང་ངའི་བརྗོད་གཞི་དང་པོ་དེ་ཨ་ནི་གཙོ་བོ་ག་རེ་ལབ་ན་ད་ཨ་ནི་རྒན་རང་གི་ད་རེས་པོ་ད་ནི། བཅར་འདྲི་དང་པོ་ང་གཉིས་དང་པོ་ཅིག་ཐོག་མ་ང་གཉིས་ཅིག་རྒྱུས་མངའ་ཅིག་བྱུང་། དེ་རྗེས་ལ་རྒན་གྱིས་དཔེ་ད་ཡང་འདི་འདྲའི་མཁས་པ་དང་མང་པོ་ཅིག་ད་ནི་བཅར་འདྲི་མང་པོ་བྱས་སོང་ཨ། དེ་ནང་ལ་རྒན་རང་ལ་མི་ཚེ་གི་ནི་ཚོར་སྣང་འདྲ་བོ་གཙོ་བོ་ནི་མི་ཚེ་གི་ག་རེ་ལས་ཉམས་མྱོང་འདྲ་བོ་གཙོ་བོ་རུ་གཙོ་བོ་དེ་ཐོག་ལ་ནི་རྒན་རང་གིས་དེ་མང་པོ་སྦྱར་ཡོད་རོ། སྦྱར་བ་ལྟར་ལ་དེ་ནི་མི་ཚེ་གི་སོ་སོ་ལ་ཡང་ཕན་ཡ་དང་ཨ་ནི་ཡང་ང་དང་ང་རང་ཚོ་འདྲ་དང་འདྲ་བོ་དེ་ཚོ་ལ་ཡང་མི་ཚེ་གི་དེ་ཐོག་ལ་ནི་ཞུ་ཡ་གཙོ་བོ་ག་རེ་ཡོད་ད། ཅིག་དེ་ཐོག་ལ་ཅིག་གསུང་རོགས་བྱེད་རོགས། དང་པོ་ཅིག་བྱས་སོང་ཨ། ལགས་སོ། དེ་བར་དུ་དེ་ལ། ཡ་ཡ། ད་ནི་དང་པོ་དེ་ཁྱོད་རང་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ཁྱོད་ཡུ་ཊུབ་དེ་མིང་ག་རེ་ཟེར། གཞན་ཕན་བཤད་སྒྲུབ་གླིང་། གཞན་ཕན་བཤད་སྒྲུབ་གླིང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད་རོགས། ད་དེ་རིང་ཆོས་གྲོགས་ཁོ་རང་གིས་ཡང་བསྐྱར་འདུག་བྱས་ནས་ད་དེ་སྔ་ཁོ་རང་གིས་འདུག་བྱས་དྲ་ཐོག་ལ་ཐེངས་གཅིག་འདུག་བྱས་ནས་ཡོང་དགོས་རེད་ཟེར་བྱས་ནས་བཀའ་གནང་པ་ནང་བཞིན་བྱས་བྱས་ནས་ད་དེ་རིང་ཡང་ཐེངས་གཉིས་པ་ཞིག་ཡོང་རོགས་བྱེད་ཟེར་བྱས་བཀའ་གནང་པ་རེད། ད་སྤྱིར་བཏང་ངས་སྔོན་མ་ནས་ཞུས་པ་ནང་བཞིན་ང་གང་ལྟར་ག་རེ་ཟེར་ང་ལ་དེ་འདྲའི་སྐད་ཆ་ཞིག་དྲི་མཁན་ཅིག་ཡོད་པ་ཡིན་ན་གང་ལྟར་སྤྱི་ཚོགས་ལ་ཕན་ཡག་ཅིག་འདུག་བསམ་པ་ཡིན་ན་ང་རང་ངོས་ནས་དང་དུ་ལེན་འདུག་ཅིག་བྱེད་དགོས། འདི་ཡང་མི་རྫིག་པོ་ཡོད་མེད་ལ་མ་ལྟོས་པ་ཨ་ནི་རྒྱུ་དཔལ་འབྱོར་ཡོད་མེད་ལ་མ་ལྟོས་པ་མི་སྐྱོ་པོ་ཡིན་ནའི་ག་འདྲས་ཅིག་ཡིན་ནའི་ཚང་མ་ལོ་སུ་ཡིས་ཨ་ནི་ཅིག་ག་རེ་ཞུ་དགོས་རེད། དེ་ཅིག་དྲི་བ་ཅིག་དྲི་གིན་སྐད་ཆ་དྲི་གིན་ག་རེ་ཅིག་ག་འདྲས་ཅིག་ལབ་པ་ཡིན་ན་ཡང་སྤྱི་ཚོགས་ལ་ཕན་ཡག་ཅིག་འདུག་མི་གཞན་ལ་ཕན་ཡག་ཅིག་རེད་ཤག་བསམ་པ་ཡིན་ན་མི་སུ་ལ་ཡིན་ནའི་འདུག་བྱས་དང་ལེན་བྱེད་ཀྱི་ཡོད། ཨ་ནི་སྔོན་མ་ངས་ཁོ་ལ་འདུག་བྱས་ང་གཉིས་འདུག་བྱས་བཅར་འདྲི་ཁོས་ང་ལ་ཅིག་དྲི་བ་དྲིས་ངས་ལན་བརྒྱབ་དེ་བརྙན་ཐུང་དེ་ག་ལ་གང་འཚམ་ཅིག་ཁྱབ་ཆེན་པོ་འགྲོ་ཤག་བྱས་ཙང་། དེའི་སྐབས་ལ་ཡང་ཨ་ནི་ང་ལ་ཅིག་སྐྱོན་བརྗོད་བྱེད་མཁན་འདྲ་བོ་དང་ཨ་ནི་ཅིག་མི་དུ་རིང་ངན་ཚིག་ལབ་མཁན་དེ་འདྲ་མང་པོ་བྱུང་སོང་། མི་དྲག་པོ་ཞེ་པོ་གཉིས་ཐུག་ཤག་ཟེར་ཡ་འདྲ་བོ་ཡང་། དེ་འདྲས་ད་གང་ལྟར་ཁ་བཏང་གི་མང་པོ་བྱུང་སོང་། ཨ་ནི་ཁ་བཏང་ཡ་དེ་ཁོ་ད་སྤྱིར་བཏང་དྲ་ཐོག་ལ་མར་ཐོན་ཚར་བའི་གཞུག་གུ་དེ་ལ་ཡང་རེད་ལྷག་སྤྱིར་བཏང་འཛམ་བུ་གླིང་འདི་ནས་བསྡད་ཚར་བའི་གཞུག་གུ་དེ་ལ་མི་དགའ་མཁན་གཅིག་དང་མ་དགའ་མཁན་གཅིག་ཏུ་ཡོད་པ་སུ་འགྲོ་ཞུ་བ། ལྷག་པར་དུ་ཨ་ནི་དྲ་ཐོག་ལ་ཐོན་ཚར་དུས་དེ་བས་ཀྱང་གི་ཨ་ནི་ཁོ་སྐྱོན་རྒྱག་མཁན་དེ་ཁོ་མང་ང་ཡོང་གི་རེད། དེ་ཁོ་འགྲོ་སྟངས་ཅིག་རེད། དེ་ཧ་ལས་དགོས་ཡ་གང་ཡང་མི་འདུག་རེད་རེད། འོ་འདི་བྱས། ད་ད་ལྟ་སྐབས་སུ་བབ་པ་ཁྱོད་རང་གི་དྲི་བ་དེ་ག་རེ་ཟེར། ད་ལྟ་ངས་ཀྱི་དྲ་ཐོག་ལ་ངས་གདན་འདྲེན་ཞུ་ཡ་ཨ་ནི་དེ་གི་ད་ཅིག་ཚོར་བ་འདྲ་བོ་ག་རེ་བྱུང་སོང་། ཉམས་མྱོང་ག་རེ་བསགས་སོང་ཟེར་ཡ་དེ་བ། རེད། ད་དང་པོ་དེ་ཨ་ནི་ངས་ཀྱི་སྐུ་མགྲོན་གདན་འདྲེན་ཞུས་བྱས་ཨ་ནི་དྲི་བ་དྲིས་ལན་བྱེད་ཡ་དེ་ང་ལ་ཡང་སྡུག་གི་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་ཡོད་རེད་ད། ཁྱོད་རང་ཅིག་ག་རེ་ཟེར་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་གདན་འདྲེན་ཞུ་གི་འདུག་ཟེར་མཁན་དེ་འདྲ་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ངའི་སྐད་གྲགས་ཆེན་པོ་སྤྱིར་བཏང་ཚང་མ་སྐད་གྲགས་ཆེན་པོ་དུ་མ་རེད་ད་དྲང་པོ་བཤད་ན། ད་ལྟ་སྐུ་མགྲོན་ཐེངས་བཞི་པ་ཡིན་ནའི་རེད། ཨ་ནི་སྐུ་མགྲོན་ཐེངས་བདུན་པ། ད་ལྟ་སྐུ་མགྲོན་ཐེངས་10་པ་ལ་འགྲོ་བསྡད་ཡོད་རེད་བ། སྐུ་མགྲོན་ཐེངས་བཞི་པ་དང་བདུན་པ་དེ་ཚོ་སྐད་གྲགས་ཆེན་པོ་ཟེར་མཁན་མ་རེད། སྐུ་མགྲོན་ཐེངས་བཞི་པ་འདྲ་བོ་ཆ་བཞག་ན་ངའི་སྤུན་ཀྱག་ཆུང་བ་ཅིག་རེད། བོད་པའི་སྤྱི་ཚོགས་ནང་ཧ་ལམ་ངོ་ཤེས་མཁན་གང་ཡོད་ཀྱི་མ་རེད། འདི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་སྤྱིར་བཏང་ངའི་སྐད་གྲགས་ཆེན་པོ་དེ་ཚོ་ཡིས་ག་རེ་བྱས་ནས་གདན་འདྲེན་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ངའི་མི་སྒེར་གྱི་ཨ་ནི་མི་ཚེའི་ལོ་རྒྱུས་འདྲ་བོ་དང་དེ་ཚོ་ངས་ཞུ་ཞུ་དེ་འདྲ་ད་གནད་འགག་ཞུ་དེ་འདྲ་མཐོང་ན་མ་གཏོགས་གཞན་ངའི་མི་གི་མི་ཚེའི་ལོ་རྒྱུས་འདྲ་བོ་དེ་འདྲ་ཞུ་ཞུ་གི་དྲི་བ་དེ་འདྲ་གལ་ཆེ་གོ་མ་རེད། གཙོ་བོ་ད་ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རང་བྱེད་དགོས་རེད་ད། རེད། ཤེས་ཡོན་དང་འབྲེལ་བ་ཡོད་རྒྱུ་བྱས་ན་མི་སྐད་གྲགས་ཆེན་པོ་ཅིག་ས་ཅིག་བཅར་འདྲི་བྱེད་དགོས་རེད་མ་གཏོགས་མི་ཁ་སྐད་མ་ཤེས་མཁན་ཅིག་ས་བཅར་འདྲི་བྱེད་དུས་གད་མོ་ལངས་ཡ་བཟོ་འདྲ་བོ་བྱེད་པ། རེད་རེད་རེད། རེད་བ་ཡ། འོ་འདི་བྱས། ད་ངའི་སྐད་གྲགས་ཆེན་པོ་ཟེར་ཡ་དེ་ཡང་སྐད་གྲགས་ཆེན་པོ་དེ་ལ་རིགས་མང་པོ་ཡོད་རེད་བ། རྒྱུ་དཔལ་འབྱོར་ཡོད་ན་སྐད་གྲགས་ཆེན་པོ། སྤྱོད་པ་ངན་པ་བྱས་ན་སྐད་གྲགས་ཆེན་པོ། རྩེད་མོ་རྩེ་ན་སྐད་གྲགས་ཆེན་པོ་དེ་འདྲ་མ་འདྲ་ཡོད་རེད། རེད་རེད་རེད། ཡིན་ནའི་ངའི་སྐད་གྲགས་ཆེན་པོ་དེ་ག་རེ་ཟེར་ན་ཤེས་ཡོན་ཚད་མཐོ་པོ་ཡོད་ན་སྐད་གྲགས་འགྲོ་བསྡད་མཁན་ཅིག་རེད་བ། བྱས་ཙང་། དེ་ཚོ་ལ་ཡ་བཅར་འདྲི་བྱེད་དགོས། དེ་ཚོ་ལ་ཅིག་གང་ལྟར་ཅིག་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་ཅིག་སྐད་ཆ་དྲིས་པ་ཡིན་ན་མི་ཤེས་ཡོན་ཡོད་མཁན་ཅིག་ལ་སྐད་ཆ་དྲི་དགོས་མ་གཏོགས་ཤེས་ཡོན་མེད་མཁན་ཅིག་ལ་སྐད་ཆ་དྲིས་བསྡད་པ་ཡིན་ན་ཁོ་ཡོང་ཡ་ཡོད་མ་རེད། ཡོང་། བློ་སྐྱེད་དེ་ཙམ་གྱིས་རག་མ་རེད། ད་ཤེས་ཡོན་ཡོད་མཁན་ཅིག་ལ་དྲིས་པ་ཡིན་ན་མི་དེ་ཚོ་ཡིན་ན་དོ་སྣང་མང་ང་སྤྲད་ཡོད། བློ་སྐྱེད་ཡིན་ན་མང་ང་རག་འགྲོ། རེད། དེ་བཞིན་མི་སྐད་གྲགས་ཆེན་པོ་དེ་ཚོ་གདན་འདྲེན་ཞུ་དགོས་ཡ་དེ་འདུག་སེ་རེད། ད་སྤྱིར་བཏང་གི་མ་གཞི་ནས་ང་རང་གི་ད་དྲ་ཐོག་ལ་འདུག་སེ་ཡུ་ཊུབ་དེ་ཚོ་བཟོ་ཡ་དེ་སོ་སོ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ནི་ད་ལྟ་ངེད་ཀྱི་སྐུ་མགྲོན་གདན་འདྲེན་ཞུ་ཡ་གི་མཚོན་པའི་ཨ་ནི་ང་རང་སྒེར་གྱི་གཏམ་བཤད་ལ་སོགས་པ་དེ་ཏིས་ཏིས་བྱེད་དགོས་རེད་ད། འོ་དེ་གས་དེ་མི་མང་པོ་ཅིག་ལ་ཕན་གྱི་འདུག་གསུངས་འདུག་དེ་ཡིན་དུས་ཚང་མ་ལ་ཕན་གྱི་ཡོད་ཙང་ངེད་ཀྱི་འདུག་སེ་བྱེད་ཀྱི་ཡོད་རེད། ད་ཕན་གྱི་འདུག་ཟེར་ཡ་དེ་ཁོ་ད་ལྟའི་མི་རབས་ཚོས་ཕན་གྱི་འདུག་གསུང་གི་ཡོད་རེད། དེ་ཡིན་ན་ཡང་ང་སྒེར་ལ་འདྲ་བོ་ཆ་བཞག་ན་ཧ་ལས་ན་ལོ་100་དང་ཧ་ལས་ན་གཉིས་གསུམ་དེ་ལྷག་ཞུ་ཞུ་བསྡད་མ་ར། རེད། དེ་ནས་འགྲོ་བཞག་གི་རེད། ང་འགྲོ་བཞག་གི་རེད། དེ་ཡིན་ནའི་ངའི་ཡུ་ཊུབ་དེ་འཛམ་བུ་གླིང་འདི་ནང་ལོ་བརྒྱ་ཕྲག་བརྒྱ་ཕྲག་དང་བརྒྱ་ཕྲག་དེ་འདྲ་བསྡད་ཡག་གི་རེ་བ་ཡོད་རེད། རེད་རེད། དེ་བསྡད་པ་ཡིན་ན་ མ་འོངས་པ་མི་རབས་གསར་པ་དེ་ཚོ་ལ་ཡ། ཕན་ཡ། མི་རབས་གསར་པ་དཔེ་མི་རབས་10་20་དེ་འདྲ་ལ་ཕན་པ་ཡིན་ན། བརྙན་ཐུང་དེ་ཁོ་ཡུ་ཊུབ་དེ་མུ་མཐུད་ནས་འཛམ་བུ་གླིང་འདི་ན་ལྷག་བསྡད་ཀྱི་རེད་བ། དེ་རེད། ལྷག་བསྡད་དུས་ཙམ་མ་འོངས་པའི་མི་རབས་ཚོ་ལ་ཞུ་ཕན་ཐོགས་ཆེན་པོ་དེ་འདྲ་ཡོང་སྲིད་ཀྱི་རེད་བ། རེད་རེད། དེ་སོང་ཙང་ངས་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་ནས་བརྙན་ཐུང་བཟོ་ཡ་དེ་ཚོ་དེ་འདྲ་རེད་མ་གཏོགས་ང་དེ་ཅིག་དངུལ་བཟོ་ཡ་ཟེར་ཡ་འདྲ་པོ་དེ་ཚོ་རྩ་བ་ནས་བསམ་བཏང་མེད། རེད། ཁ་སང་ཉི་མ་ཡུ་ཊུབ་པར་ཅིག་བཤད་སོང་ཨ། ངས་དངུལ་བཟོ་ཡ་འདི་འདྲ་གཅིག་པུ་གི་ཆེད་དུ་ངས་བསམ་བློ་བཏང་པ་ཡིན་ན། ཡུ་ཊུབ་བཟོ་ཡ་དེ་ཕར་བཞག་སོ་སོ་ལས་ཀ་ཞིག་ད་ཅིག་བྱས་པ་ཡིན་ན་དངུལ་དེ་རག་ཆེ་བ་ཡོད་གསུངས་པ། དེ་རེད་དེ་རེད། དངུལ་བཟོ་ཡ་དེ་ཚོ་བསམ་བློ་ཤུགས་ཆེན་པོ་དེ་འདྲ་ག་གི་བཏང་མི་ཚེ་ག་གི་བསམ་བློ་བཏང་ནས། རེད་རེད། སྤྱིར་བཏང་། འོ་འདི་རེད། ད་རྡོག་རྡོག་འདྲ་པོ་བཤད་པ་ཡིན་ན་གང་ལྟར་མི་མང་པོ་ཅིག་ལ་ཕན་ཐོགས་བྱུང་བའི་གི་གནས་སྟངས་ཅིག་འདུག་འདི་ང་རང་དཔེ་སྤོབས་པ་སྐྱེ་ཡོད་པ་འདྲ་པོ་ཆགས་འདུག་སྤྱིར་བཏང་རེད། སྤྱིར་བཏང་ངས་རང་གི་ག་དུས་ཡིན་ན་ག་རེ་ཡིན་ན་འདི་ཡུ་ཊུབ་བཟོ་འོང་དུས་ཨ་ནི་ཤེས་ཡོན་དང་འབྲེལ་བ་ཡོད་པའི་རྐྱང་རྐྱང་བཟོ་འོང་དུས། དེ་དམིགས་བསལ་གྱི་ངས་ཁྱོད་རང་ལ་ད་དེ་འདྲའི་གི་ད་དེ་འདྲའི་གི་ཁྱད་པར་དེ་འདྲ་སྦྱར་འོང་དུས་དམིགས་བསལ་ཁོ་རང་གི་དེ་ནི་ཡང་ང་རང་ཚོ་ཆོས་གྲོགས་དེ་ཚོ་ལ་བློ་སྐྱེད་སྤྲད་དགོས་ཡ་དེ་ཨ་ནི་གཙོ་བོ་ག་རེ་འདུག་སྤྲད་དགོས་ཡ་ད་ཅིག་སོ་སོ་ལ་ཅིག་བློ་སྐྱེད་ཅིག་རག་ཚར་རོ། ད་ང་ཚོ་ཞུ་ཡ་སོ་སོ་ང་རང་ཚོ་བློ་སྐྱེད་ལེན་ཡ་དང་ཕར་ཚུར་མི་ལ་ཅིག་ཅིག་སྟེར་ཡ་ཅིག་རེད་འདུག་ད་དེ་དེང་སང་གི་གཞོན་སྐྱེས་འདྲ་བོ་རང་ལ་མི་རུང་ང་རང་ཚོ་འདྲ་བོ་འདྲ་བོ་རང་ལ་མི་འདུག་ཁོ་ཚོ་ལ་དམིགས་བསལ་གྱི་ད་ཡང་ཅིག་རང་ལ་འཚོ་བའི་ཐོག་ནས་ཅིག་ཞུ་ཡ་ཅིག་ག་རེ་ཡོད། ད་དམིགས་བསལ་གྱི་མིག་དཔེ་རོ་ཅིག་རང་དངོས་གནས་ཁྱད་པར་འདི་སྦྱར་ན་ང་རང་ཚོ་ད་དེ་ནས་སློབ་སྐྱེད་ལེན་སྟངས་དེ་ནས་དེ་འདྲ་ཞིག་འདུག་ལབ་ནས་མི་ཚེ་གི་ཡང་ཅིག་ཡོད་ར་ག་འདྲ་ཞིག་བྱས། ང་རང་དང་འདྲ་བོ་འདྲ་བོ་དེ་ཚོ། བྱས་ཙང་གནད་འགག་ཆེ་ཤོས་དེ་ཨ་ནི་ངས་ད་ལྟ་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་ཚོ་ཨ་ནི་སོ་སོ་མི་སྣ་ཤེས་ཡོན་ཅན་དེ་ཚོ་ཨ་ནི་རྣམ་པ་ཚོས་ཤེས་ཡོན་གལ་ཆེ་ཤེས་ཡོན་ཡོད་མཁན་ཅིག་མཐོང་པ་ཡིན་ན། ཨ་ནི་འདི་སྐད་ཆ་དེ་ཚོ་ཡག་པོ་ཉན། སོ་སོ་དེབ་གཅིག་སྒང་ལ་ཕར་བློ་སྐྱེད་ཡོད་རྒྱུ་དེ་ཚོ་ཁ་ཐུག་ཁ་ཐུག་དེབ་སྒང་ལ་ཕར་བྲིས་བཞག་པ་ཡིན་ན། ཨ་ནི་འདི་ཡང་རྗེས་ལ་དྲན་པ་བརྗེད་སྲིད་ཀྱི་རེད་བ། དྲན་པ་བརྗེད་པ་ཡིན་ན་དེབ་དེ་ཟིན་བྲིས་ག་རེ་ཕབ་བཞག་འདུག་དེ་ལྟ་གིན་ལྟ་གིན་བྱས་པ་ཡིན་ན་ཁོ་དྲན་གསོ་ཐེབས་ཀྱི་རེད་བ། དེ་དེབ་སྒང་ལ་མར་ཕབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨང་། རེད། དྲི་བ་གཉིས་པ་དེ། དེང་སང་རྒན་རང་ནས་གཙོ་བོ་གྲྭ་པ་ཅིག་ཆགས་བསྡད་ཡོད་རེད། དེ་ན་ད་ང་རང་ཚོ་བསྡད་ས་ནས་ཡུམ་ཆེན་སྐུ་འབུམ་ལྔ་ལ་སློབ་གཉེར་ཅིག་བྱེད་བསྡད་ཡོད་རེད་ར། ད་བྱས་འོང་དུས་ད་དེ་ནང་ནས་ད་དེང་སང་དུས་ཚོད་འགྲོ་བ་ན་ང་ཚོ་འཇང་དགུན་ཆོས་ཡང་ན་གདན་ས་གསུམ་གྱི་ཡང་ནི་གྲྭ་པ་དེ་ཚོ་ང་རང་ཚོ་ཕར་ཚུར་ཕེབས་ནས་ད་དེ་ནང་ནས་ང་རང་ཚོ་གི་ད་ཡང་ནི་ཕར་ཚུར་ལ་ནི་མཚན་ཉིད་རྩོད་པ་དེ་བྱས་ཅིག་དེ་གནང་བསྡད་ཡོད་ར། ཅིག་སོང་ཙང་ད་དེ་ཐོག་ལ་ཡང་ནི་ནང་རྒན་རང་གི་དམིགས་བསལ་གྱི་ད་ཡང་ད་དེ་དང་ཐོག་ལ་ག་འདྲ་བྱུང་ཡིན་ཐོག་ད་འདི་གལ་ཆེན་པོ་ཞུ་ར། ད་ང་རང་སྤྱིར་བཏང་དྲང་པོ་བཤད་ན་དཔེ་ཆ་ཞུ་ཤེས་མཁན་ཁྱེད་མ་རེད་ཡ། དྲང་པོ་བཤད་དགོས་ར། ད་ཡིན་ནའི་སོ་སོ་གལ་ཆེན་པོ་འཇང་དགུན་ཆོས་ཚོགས་ཡ་དེ་གལ་ཆེན་པོ་ག་རེ་བྱས་མཐོང་གི་འདུག་ཟེར་ལབ་པ་ཡིན་ན་འཇང་དགུན་ཆོས་དེ་ཧ་ལས་པའི་གལ་ཆེན་པོ་རེད། རེད། ཨ་ནི་གཅིག་གི་རིགས་ལམ་ཆགས་ས་སོང་ད་ཡོད་ན་མེད་ན་ད་ཁོ་འཇང་དགུན་ཆོས་ལ་ར། རེད། ཚད་མའི་གཞུང་ལ་ཕར་དངོས་གནས་བྱས་པ། ང་ཚོ་ནམ་རྒྱུན་བཤད་སྲོལ་ཞིག་འདུག་རྣམ་འགྲེལ་རྩོད་ནས་ཤེས་དགོས། རེད་རེད། དབུ་ཕར་སྒོམ་ནས་ཤེས་དགོས། མཛོད་འདུལ་དྲངས་ནས་ཤེས་དགོས། རེད་རེད་རེད། ང་ཚོ་རྒན་རྣམ་པ་ཚོས་དེ་འདྲའི་གསུང་གི་ཡོད། དེ་འདྲའི་ཡིན་དུས་ཚང་མ་ལ་ཡང་རྣམ་འགྲེལ་ཟེར་ནས་རྩོད་ནས་མ་གཏོགས་ཞུ་ཤེས་ཡ་ཟེར་མ་ར། ཁོ་རིགས་ལམ་ཆགས་ས་ཡོད་ན་མེད་ན། ད་རྣམ་འགྲེལ་དེ་པ། རེད་རེད། ད་རིགས་ལམ་དེ་ཡག་པོ་ཆགས་སོང་ན་དཔེ་ཆ་ཁོ་འགྲོ་སྟངས་དེ་ཚོ་ཡག་པོ་ཤེས། གཞུང་གཞན་པ་དེ་ཚོ་ག་རེ་ཡིན་ན་ཁོ་ལྟ་ཡ་ལ་དེ་ཟེར་བའི་སླ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞུ་ར། རེད། གང་ཡིན་ཟེར་ན་ཁོ་རིགས་པའི་འགྲོ་སྟངས་དེ་ཞུ་ཤེས་ཚར་བ། རེད། འོ་དེ་འདྲས་རེད། ད་རྡོག་རྡོག་དེ་ཞུ་བ་ཡིན། རྩ་བའི་བླ་མ་གོང་ས་མཆོག་ང་རང་ཚོ་འདི་ལ་ཕེབས་ཏེ་ཡོད་ར། དེ་ལ་དམིགས་བསལ་གྱི་དེ་ཐོག་ལ་ཡང་ངེད་རང་གིས་དེ་ག་འདྲ་ཞུ་ཡིན། ད་རིན་པོ་ཆེ་གི་ངོས་ནས་དོན་ནས་ད་ང་ཡང་ནས་མཛད་རྣམ་གྱི་ཐོག་ལ་ད་ང་ཚོ་ཞུ་དགོས་ཁོ་རང་དཔེ་ཁོ་རང་ཡོང་བ་ར། དམིགས་བསལ་གྱི་ཁོ་རང་ནམ་མཁའ་ལས་ལེན་པའི་ཁོ་རང་སྐྱེ་བ་ར། ད་དམིགས་བསལ་གྱི་དེ་ཐོག་ལ་ཡང་རིན་པོ་ཆེ་གི་ཐོག་དང་ད་དེ་འདྲའི་དེ་དང་དེ་ད་དུས་ཚོད་འདི་ཆ་ཚང་མཉམ་དུ་འཇང་དགུན་ཆོས་ཆ་ཚང་མཉམ་དུ་འཁེལ། དེ་ཐོག་ལ་ཡང་ག་འདྲ་ཞུ་ཚོར་བ་དམིགས་བསལ་རིན་པོ་ཆེ་འདི་ལ་ཕེབས་ཏེ་ཡོད་ར། དེ་ཚང་ང་རང་ཚོ་ལ། དེ་ནི་དངོས་གནས་དྲང་གནས་ཀྱི་ད་དམིགས་བསལ་གྱི་ཡང་ཞུ་ཡ་ཅིག་ག་རེ། ད་འདི་དམིགས་བསལ་ཞུ་ཡ་ཞུ་གི་ཡོད་མ་རེད། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དེ་ཕེབས་པ་དེ་དངོས་གནས་ང་རང་ཚོ་སྤྱིར་མོན་གྷོ་མི་མང་གི་འདུ་བྱེད་བསོད་ནམས་རེད། ཨ་ནི་ད་གལ་ཆེ་ཤོས་དེ་ང་རང་ཚོ་ཞུ་ཡ་སོང་ནས་དོན་དག་རྡོག་རྡོག་དེ་བཀའ་སྒྲུབ་ཡ་དེ་རེད། བླ་མའི་བཀའ་རེད། བླ་མའི་བཀའ་སྒྲུབ། བླ་མའི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་གལ་ཆེ་ཤོས་དེ་རེད། ད་ཕར་ཅིག་འགྲོ་ཨ་ནི་ཅིག་མེ་ཏོག་འདྲ་པོ་ཁྱེར་ཁ་བཏགས་འདྲ་པོ་སྐྱབས་སུ་མཆི་ལབ་ཡ་དེ་ཚོ་ཡག་པོ་དེ་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་བཀའ་སྒྲུབ་དགོས་ཡ་དེ་རེད། རེད། བཀའ་དེ་མ་སྒྲུབ་པ་ཅིག་ཨ་ནི་ཞུ་ཅིག་སྐྱབས་སུ་མཆི་ཞུ་ཅིག་མིག་ཆུ་འདྲ་པོ་བཏང་ན་ད་དེ་རྫུན་མ་འདྲ་པོ་ཆགས་འགྲོ། རེད། དྲི་བ་ཐ་མ་དེ་རེད་བ། དྲི་བ་ཐ་མ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ད་ངས་རང་དེ་ཕྱོགས་གཅིག་ནས་སོ་སོ་གྲྭ་པ་ཅིག་རེད་རོ། སོ་སོའི་མི་ཚེ་ནང་ལ་ད་དངོས་གནས་དྲང་གནས་གྲྭ་པ་ག་འདྲ་ཐོན་པ་གྲྭ་པ་བྱེད་ཡག་གི་འདུན་པ་དེ་ག་འདྲ་ཞིག་སླེབས་སོང་ན་དང་པོ་ཁོ་རང་། དེ་ནང་ནས་བསྡད་ས་འདི་ལ་དེ་ནས་སློབ་སྦྱོང་བྱེད་ཡག་གི་ནས་འགོ་བཙུགས་ཡ་དེ་ནས་ཁྱོད་ཚང་བསྡད་ས་འདི་ན་འདི་ནས་སློབ་སྦྱོང་བྱས་ན་མི་ཚེ་འདི་ལ་འདི་ནས་ཕན་ཡོད་པ་དེ་ནས་ཚོར་སྣང་ག་འདྲ་ཞིག་རེད་སོང་། དང་པོ་ཁོ་རང་ད་གྲྭ་པ་བྱེད་དུས་ཁོ་རང་གྲྭ་པ་བྱས་བསམ་བློ་ཁོ་རང་དེ་ནས་ག་འདྲ་ཞིག་འཁོར་སོང་བ། དེ་ན་བསྡད་ས་འདི་ནས་ཆེན་པོ་འདི་ནས་བྱས་ན་ད་སློབ་པ་སློབ་མཁན་བྱེད་བསྡད་རོ། དེ་ཐོག་ལ་གཙོ་བོ་ག་རེ་ཞུ་ཡིན། གདན་ས་ཆེན་པོ་འདི་འདྲ་ཞིག་ན་ཨ་ནི་གྲྭ་པ་བྱེད་ཡ་དེ་དཔེ་སྐལ་བ་བཟང་པོ་ཡིན་བསམ་གི། གཅིག་ཡང་། ག་རེ་རེད་ཟེར་ལབ་པ་ཡིན་ན། གདན་ས་ཆེན་པོ་འདི་ཨ་ནི་ཅིག་ང་རང་བསམ་ཚུལ་བསམ་སྟངས་དང་བྱས་པ་ཡིན་ན། གདན་ས་གསུམ་ཟེར་ཡ་ཅིག་ཡོད་རེད་བ། རེད། སེ་ར་འབྲས་སྤུངས་དགའ་ལྡན་གསུམ། འོ་འདི་གསུམ་གདན་ས་གསུམ་ལས་ལྷག་པ་ཅིག་གང་ལྟར་ཨ་ནི་རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་ཡ་གི་ད་དེ་འདྲའི་གི་སློབ་གཉེར་བྱེད་ས་དེ་ནི་གང་ཅིག་ འཛམ་བུ་གླིང་ལ་བཙལ་ག་འགྲོ་ནས་ཕལ་ཆེར་ཡོད་མ་རེད་ལབ་ཁྲིད་དགོས་རེད་བསམ་གྱི་འདུག་རེད། སྤྱིར་བཏང་ནང་པའི་སློབ་གཉེར་བྱེད་ས་མང་པོ་ཡོད་རེད་བ། རེད། ཨ་ནི་ད་ངས་ཡང་ག་རེ་ཟེར་དགོས་རེད། བཤད་གྲྭ་ཁག་ལ་སོགས་པ་ད་དེ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཞུ་གི་ཡོད་ད། དེ་ཚོ་སྐྱོན་བརྗོད་བྱེད་ཞུ་མེད། གང་ལྟར་རིགས་པའི་ལམ་ནས་དངོས་གནས་དྲང་གནས་དཔྱད་པ་བྱེད་དུས་བྱེད་དགོས་དུས་ཁོ་གདན་ས་གསུམ་ལས་ལྷག་ཙམ་ཅིག་ཡོད་མ་རེད་ད། རེད། རེད་བ། དཔེར་ན་ཨ་ནི་རྣམ་གྲོལ་གླིང་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་རིགས་ལམ་སྦྱང་གིན་ལ་དམིགས་སུ་བཀར་ནས་གདན་ས་ལ་ཡོང་འདུག་གདན་ས་ལ་ལོ་གཉིས་གསུམ་དེ་འདྲ་སྦྱངས་བྱས། ང་ཚོ་ཁམས་ཚན་ནང་ལ་ཡིན་ད་ལྟ་མི་སྤུ་གུ་གཉིས་ཡོད་རེད། རེད། གང་བྱུང་དེ་རིགས་ལམ་སྦྱང་ག་དེ་ཡིན་ད་གོ་རེད། བྱས་ཙང་དེ་ཡིན་དུས་རིགས་ལམ་སྦྱང་དགོས་ན་གདན་ས་གསུམ་ལྷག་པ་ཅིག་མི་འདུག་ཨ་ཡ། ད་རིགས་ལམ་ཟེར་ཡ་དེ་ང་ཚོ་ཡོད་ན་མེད་ན་བྱས་པ། རེད། དཔེར་ན་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་དགོས་རེད། ཁོ་ཅིག་ཞལ་གསུངས་པའི་ཕྱིར་ཟེར་ཡ་དེ་རྩ་བའི་ཡག་པོ་རེད་དེ། ཡིན་ནའི་མཐའ་མ་མཐར་ཐུག་ན་ཁོ་ཞལ་གསུངས་པའི་ཕྱིར་ཟེར་ཡ་དེ་འགྲོ་ས་མི་འདུག་རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་ཡ་རེད་བ། རེད། ཉི་མ་2019་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་དུ་གསུངས་སོང་། ད་ལན་རྩོད་རྒྱུགས་དེ་ལ་ཡང་ཨ་ནི་ལུང་ཁྱེར་ན་དྲང་ཆོག་མེད། རིགས་པ་རྐྱང་རྐྱང་བཏང་འགྲོ་དགོས་ད། རེད། དེ་ཡང་གནད་འགག་ཆེན་པོ་ཞིག་རེད་བ། རེད། ཨོ་ད་རང་། བྱས་ཙང་ད་རྒན་ལགས་ད་གྲྭ་པ་བྱེད་ཡག་གི་འདུན་པ་དེ་ག་འདྲ་ལབ་སོང་། དྲི་བ་དེ་ལ་ཨོ་གྲྭ་པ་བྱེད་ཡག་གི་འདུན་པ་དེ་ངས་ལབ་སོང་། གྲྭ་པ་བྱེད་ཡག་དེ་ཨ་ནི་སྔོན་མ་ཁྱོད་རང་གི་བརྗོད་གཞི་དེ་ཡིན་དྲན་སོང་། གྲྭ་པ་བྱེད་གྲྭ་པའི་མི་ཚེ་གལ་གནད་ཟེར་ཡག་དེ། ཨོ་དེ་དེ་དེ། གྲྭ་པ་ཅིག་བྱས་པ་ཡིན་ན་སོ་སོ་ཨ་ནི་ཆོས་ཉམས་ལེན་བྱེད་ཡག་གི་ད་གོ་སྐབས་ཡག་པོ་ཞེ་པོ་ཅིག་རག་གོ་ར། རེད། ཨ་ནི་ཅིག་སོ་སོ་འགྲོ་ནའི་འདྲ་བསྡད་ནའི་འདྲ་ཆོས་མ་གཏོགས་ཞུ་ཞུ་བསམ་བཏང་དགོས་ཡ་ཞིག་མི་འདུག་རེད་རེད། ཨ་ནི་ཆོས་བྱེད་ཡག་གོ་སྐབས་བཟང་པོ་ཞེ་པོ་ཅིག་རག་ར། རེད། ད་མི་སྐྱ་ཅིག་བྱས་པ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་རྒྱུག་བསྡད་དགོས་ར། རེད། ལས་ཀ་མ་རྒྱུག་རང་རྒྱུག་ལ་ཁོང་ཁ་ལག་ཅིག་རེད། ཞེ་པོ་གྲོད་ཁོག་ཅིག་རྒྱག་དགོས་ར། རེད། ལས་ཀ་རྒྱུག་དགོས་རེད། སྤུ་གུ་སློབ་གྲྭ་བཏང་ཡག་གི་ཆ་བྱེད་དགོས་རེད། ཁང་པ་རྒྱག་དགོས་རེད། ད་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་ཁོ་རང་རྒྱུག་བསྡད་དགོས་རེད། རེད། གླ་ཆ་རང་ལ་བསམ་བཏང་ཅིག་དངུལ་རང་ལ་བསམ་བཏང་ཅིག་རྒྱུག་བསྡད་དགོས་ད། རེད་རེད། གྲྭ་པ་ཡིན་ན་ཁོ་འདི་འདྲའི་བསམ་བཏང་དགོས་ཡོད་མ་རེད། རེད། གྲྭ་ཚང་གི་བཀའ་དྲིན། ཁམས་ཚན་སོ་སོའི་བཀའ་དྲིན་ཡག་ཐག་ཆོད་ཡོད་ར། རེད། ཁ་ལག་ཞིམ་པོ་ཞིག་སྐད་ཆ་ཅིག་རེད་མ་གཏོགས་ཁ་ལག་རག་མ་རག་ནི་ཐེ་ཚོམ་རེད། དོགས་པ་ཁོ་རང་ཡོད་མ་རེད། རེད། དེ་འདྲ་ཡིན་དུས་ཆོས་བྱེད་ཡག་གི་གོ་སྐབས་བཟང་པོ་དེ་འདྲ་ཞིག་འདུག་བསམ་བྱས་ནས་ང་རང་གྲྭ་པ་བྱེད་དགོས་དམིགས་གཙོ་བོ་དེ་དེ་འདྲ་ཞིག་ལགས་སོ། ཐུགས་རྗེ་ཆེ་ཞུ་ཡིན་རྒན་ལགས། ལགས་སོ། ཨོ། ད་དེ་རིང་དེ་རིང་ཚང་མ་རྒན་ག་ན་ད་ང་ཚོ་བཅར་ཏེ་རྒན་ཁོ་རང་ངོས་ནས་རེད་ནས་ད་དེ་རིང་མཁས་པ་དེ་འདྲ་མང་པོ་དང་མཇལ་ནས་ད་རྒན་ཁོ་རང་གི་འཚོ་བའི་ཐོག་ལ་ང་རང་ཚོ་རང་ཉིད་ཀྱི་དམིགས་བསལ་གྱི་ཅིག་ཞུས་སོང་ཨ། ད་ང་རང་ཚོ་གི་རྒན་ཁོ་རང་གི་ད་ལས་ཀྱི་ནི་ད་དེ་ལས་ཀྱི་དེ་ནི་གཙོ་བོ་མཁས་པ་དེ་ཚོ་མཇལ་ཏེ་ད་ཁོ་གཙོ་བོ་གཙོ་བོ་ད་ང་རང་ཚོ་གི་བསླབ་པ་སློབ་གཉེར་དེ་ཚོ་ཡར་རྒྱས་འགྲོ་ཡ་དང་གཙོ་བོ་གཙོ་དམིགས་བསལ་གྱི་ད་དེང་སང་ང་ཚོའི་དུས་རབས་དེ་ག་རེ་དུས་རབས་21་པ་བརྗོད་ཀྱི་ཡོད་རེད་བ། ང་ཚོ་དུས་རབས་21་གི་མི་སྣ་ཆགས་བསྡད་ཡོད་རེད་བ། ནི་རྩ་བའི་བླ་མས་ང་ཚོ་ག་དུས་ནས་དེ་ཐོག་ང་ཚོ་བཀའ་སློབ་དང་དེ་མང་པོ་ཞིག་ང་ཚོ་གནང་བསྡད་ཡོད་རེད་བ། རིན་པོ་ཆེ་ག་དུས་སོང་ཙང་དེ་དང་དེ་ནས་ཡིན་དེ་རྒན་ཁོ་རང་གི་དེ་ཐོག་ལ་ནི་དེ་མཁས་པ་སུ་དང་སུ་ཞིག་ན་ཨ་ནི་ག་དུས་གཙོ་བོ་ད་ང་རང་ངོས་ནས་ནང་པའི་ལྟ་གྲུབ་དང་དེ་དེང་སང་གི་ང་ཚོ་ཤེས་ཡོན་དང་དེ་འདྲའི་དང་འབྲེལ་བ་ཡོད་མཁན་ཡང་ཡང་ཐོག་ལ་མ་གཏོགས་པ་དེ་མ་ཡིན་པ་ཡང་དེ་འདྲའི་གི་ཡང་སྲིད་ལ་ཡ་དང་དེ་འདྲའི་ཐོག་ལ་ལྟ་བ་གཉིས་ནས་ད་ལྟའི་བར་དུ་ཨ་ནི། ཁོང་གིས་དེ་ནི་གཅིག་ཐོག་ལ་ཅི་ཡང་བྱས་ཡོད་མ་རེད་བ། སོང་ཙང་དེ་དང་དེ་བཞིན་དེ་ང་རང་ཚོ་ལ་དགེ་སློང་པོ་བྱུང་སོང་། དེ་གཉིས་པ་དེ་རྒན་ཁྱེད་རང་གིས་ག་རེ་ཟེར་ན་ད་ང་རང་ཚོ་དེ་དེང་སང་ང་རང་ཚོ་དེ་ནི་རྒྱལ་ས་ཆེན་མོ་ད་དེ་འདིའི་ནང་ལ་ང་རང་ཚོ་ད་དེ་ནི་ང་ནི་འཇམ་དབྱངས་དཀོན་མཆོག་རང་ཚོགས་དེ་འཇམ་དབྱངས་དཀོན་མཆོག་རེད། ད་དངོས་གནས་ང་ནི་ད་ནི་རྒྱལ་ས་སེ་ར་དགའ་ལྡན་འབྲས་སྤུངས་གསུམ་ཨ་ནི་དབུ་བཞུགས་ཀྱི་ཐོག་ནས་ཨ་ནི་གྲྭ་པ་དེ་ཚོ་གི་ད་དེ་ནི་ག་རེ་ཟེར་ན་ཨ་ནི་མཚན་ཉིད་སློབ་སྦྱོང་ས་ད་ཡང་འོ་དེ་ནི་ཡང་ད། མཇུག་ཨ་ནི་ཆོག་གྲྭ་ནས་འགོ་མཐའ་མ་དེ་ཨ་ནི་ག་རེ་ཟེར་ད་ང་ནི་སྐོར་ལམ་དེ་བར་དུ་ང་ཚོ་དེ་འདྲའི་ད་དེ་འདྲའི་འགྲོ་བསྡད་ཡོད་རེད་བ། སོང་ཙང་དེ་ཐོག་ལ་བསླབ་པ་སློབ་གཉེར་འགྲོ་དང་འགྲོ་བཞིན་པ་ཡོད་རེད། ད་དེ་ཐོག་ལ་ངས་ག་ཚོད་ཀྱི་ཆེན་པོ་ཡིན་མིན་ལ་ཅིག་གསུངས་སོང་བ། སོང་ཙང་ངས་ག་དུས་ནས་ངས་ཁོ་རང་ག་དུས་ནས་ཅིག་ཞུ་བསྡད་དེ་ངས་ཁོ་རང་ནས་ནམ་རྒྱུན་དེ་འདྲའི་གི་ད་བསླབ་པ་སློབ་གཉེར་དང་ད་དེ་ཐོག་ལ་དོ་སྣང་བྱེད་དེ་བགྲོ་གླེང་ནས་ག་བ་ཡིན་ན་རྒན་ཁོ་རང་གི་དྲི་བ་གནང་ཡ་དང་ག་རེ་ཡིན་ན་དམིགས་བསལ་གྱི་ཅིག་ཡོད། ང་ནི་ག་དུས་ནས་རྒན་ནས་ཅིག་ཞུ་བསྡད་ཡ་དེ་ཨོ་རྒན་ཁོ་རང་དེ་ནི་མུ་མཐུད་ནས་ཅིག་བྱེད་བསྡད་སོང་ཙང་དེ་མུ་མཐུད་ནས་ཡང་ཨ་ནི་ཉམས་མ་ཉམས་ཅིག་མུ་མཐུད་ངོ་གོང་འཕེལ་འགྲོ་ཡ་ལ་བཀའ་དྲིན་ཞུ་དེ་རེད་རོ། ག་དུས་ཡིན་ན་ག་རེ་ང་དང་ཁོང་ཚོ་འདྲ་བོ་ཅིག་མི་ཅིག་ཡང་དེ་འདྲ་ཅིག་མང་པོ་ལ་ཅིག་ཡག་པོ་ཅིག་ཆགས་སོང་ན་མང་པོ་ཡང་ང་རང་ད་ང་རང་དེ་མི་རབས་མི་རབས་མི་རབས་ནས་མི་རབས་ལ་ཕན་ཡ་གི་ཨོ་ད་ང་རང་གི་བསམ་བློ་ཀུན་སློང་དེ་འདྲ་ཅིག་ཁྱེར་ནས་ཨ་ནི་ངས་མི་སུ་ག་འདྲ་ཞིག་ཡོད་པ་ན་དེ་འདྲའི་མི་ཅིག་ལ་ང་རང་ནས་རྒྱབ་སྐྱོར་བྱེད་དེ་རེད་རོ། དེ་ནས་ཡང་ངས་ཁོ་རང་ལ་ཡང་བཅར་ནས་ཡང་ང་རང་ཚོ་དེ་འདྲའི་གི་ཨ་ནི་དེ་འདྲའི་གི་བསླབ་བྱ་མང་པོ་མང་པོ་ཞིག་ལེན་ཡ་རག་སོང་། ཁོང་མཁས་པ་མང་པོ་ཞིག་བཅར་ནས་ཁོ་རང་གི་བསླབ་བྱ་ལེན་ཡོད་རེད། དེ་ནས་ཡང་ངས་ང་རང་ཚོ་གི་དེ་བརྡབས་ནས་སླར་དུ་ཡང་ང་རང་ཚོ་གི་དེ་ལེན་ནས་མང་པོ་ཡང་ཡོང་འགྱུར་གྱི་མི་རབས་མང་པོ་ཅིག་ལ་ནི་ཡང་ཕན་ཡ་གི་ང་གཉིས་ཀྱི་གཙོ་བོ་གཙོ་བོ་འབད་བརྩོན་འདི་དེ་རེད་རོ། སོང་ཙང་གཙོ་བོ་ད་ཚང་མ་ང་གཉིས་ཀྱི་རོ་ཆ་ཚང་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་རོ། དེ་རིང་འདིའི་དུས་ཚོད་དུ་ཡང་ང་གཉིས་འདི་ནས་མཇལ་ཡ་རག་སོང་།